རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་ཟླ་6པའི་ཚེས་པ་27ནས་བོད་ཟླ་7པའི་ཚེས་པ་3བར་གྱི་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་28ཕྱི་ཚེས་6རེས་གཟའ་པ་སངས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། འདིའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་བག་མ་གཏོང་ལེན་དགའ་སྟོན་བྱས་པ། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་འདུག་འོན་ཀྱང་གོང་གསལ་ལས་དོན་རྣམས་ཕྱི་དྲོ་ཆུ་ཚོད་3པའི་གོང་ལ་འགོ་འཛུགས་གནང་ན་བཟང་བ་འདུག་ད་ག་ནང་བཞིན་ཉིན་དེར་འཛེམ་བྱ་གཙོ་བོ་ནི་ཕུང་པོ་དུར་ཐབས་མི་རུང་། བོད་ཟླ་7པའི་ཚེས་པ་1ཕྱི་ཚེས་9རེས་གཟའ་ཟླ་བ་ཚེས་ཆ་བཟང་བའི་ཉིན་དེར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་གཉེན་སྒྲིག་ཚོང་ལས་གསར་འཛུགས། སྨན་སྦྱོར་དང་ཁྱིམ་སྤོ་བ་བཅས་ལ་བཟང་བ་འདུག་དེའི་ཉིན་ཀླུ་ཐེབས་ཡང་འཁེལ་འདུག་པས། ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་འདུག་ཚེས་1མགྲོན་གྱི་གནམ་སྒོ་ཡིན་པས། ཁྱིམ་དུ་མགྲོན་པོ་དང་མགྲོན་བྱེད་མི་རུང་། བོད་ཟླ་7པའི་ཚེས་པ་2ཕྱི་ཚེས་10རེས་གཟའ་མིག་དམར་ཆུ་ཚོད་7པ་ནས་ཚེས་ཆ་བཟང་བའི་དར་ཚེས་བརྒྱད། ད་ག་ནང་བཞིན་ནོར་ལྷ་མཆོད་པ། ཁྱི་གསོ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ། ཁྱིམ་སྤོ་བ་བཅས་ལ་བཟང་བ་འདུག་དེའི་ཉིན་ཚོང་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་གནང་དགོས་ཀྱི་འདུག་སྤྱིར་བོད་ཟླ་7པ་ནི་ཟླ་ནག་ཡིན་པས་གོང་གསལ་ལས་དོན་མ་གནང་གོང་ལ་ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། ད་ག་ནང་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་ཚོན་མདོག་སྣ་ལྔ་ཡི་སྐུད་པ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་འདུག་གཞན་ཡང་བོད་ཚེས་30ལ་མར་ངོ་གསོ་སྦྱོང་འཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱ། བོད་ཚེས་29ནས་ལྕགས་ཁམས་གློ་རྩ་ཞག་72རྒྱུག་གི་ཡོད་པས་སྨན་པ་རྣམས་ཀྱིས་ཐུགས་སྣང་དགོས་རྒྱུ། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་བྱང་ལ་བལྟས་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་ཀྱི་འདུག་གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ཀྱི་འདུག་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་དེ་ཞི་བར་བྱེད་ཀྱི་འདུག་ད་ག་ནང་བཞིན་བོད་ཚེས་2ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག